ཕྱི་ལོ་2013ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་མཐུན་པའི་རྐྱེན་གྱིས་ས་གནས་གཞོན་ནུ་ཁག་བརྒྱད་དེ། སྦེལ་ཀོབ་ས་གནས་གཞོན་ནུ་དང་། ཧུན་སུར་ས་གནས་གཞོན་ནུ། ཀོ་ལེ་གལ། མོན་གྷོ། སྦེང་ལོར། སྤོན་ཊ། ཌལ་ཧོ་སི། དེ་བཞིན་ལ་དྭགས་ས་གནས་གཞོན་ནུ་བཅས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ནས་ཕྱིར་འདོན་བྱས་ཏེ། ལོ་ངོ་དགུ་ཡི་རྗེས་སུ་ཀོ་ལེ་གལ་ས་གནས་གཞོན་ནུ་ཕུད་པའི་གཞན་ས་གནས་གཞོན་ནུ་ཁག་བདུན་གྱི་དཀའ་ངལ་འགྲིག་འཇམ་བྱུང་སྟེ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་ཕྱིར་འཛུལ་ཞུགས་བྱས་ཡོད་པ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་ཚེས་17ཉིན་གྱི་གསར་འགོད་གསལ་བསྒྲགས་ཤིག་གི་ཐོག་གསུངས་གནང་སོང་། དུས་ཙམ་པ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་གསུམ་གྱི་ཐོག་ནས་རིམ་པས་འབད་བརྩོན་བྱས་པ་དང་། ད་ག་ནང་བཞིན་གྱི་དབུས་རྒྱུན་ཟུར་པ་རྣམ་པ་ཚོས་ཀྱིས་ཐུགས་ཁུར་བཞེས་པ། ད་ག་ནང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ལ་ཐུགས་ཚོར་དང་ཅིག་ཚོར་བ་ཆེན་པོ་སེམས་ཤུགས་ཆེན་པོ་རྒྱབ་སྐྱོར་བསྟན་པའི་གི་ད་ཚོགས་མི་མང་ཚོགས་ཀྱི་ཐོག་ནས་ཀྱི་ཅིག་འབད་བརྩོན་རིམ་པར་བྱས་པ་ལ་བརྟེན་བྱས་ནས་ད་2013ནས་བྱས་ནས་དཀའ་ངལ་ཡོད་པ་འདི་ད་རིང་2022ཀྱི་བར་དུ་ད་ས་གནས་གཅིག་གི་ནང་ལ་ང་ཚོ་བསྐྱར་གསོ་བྱེད་མ་ཐུབ་པའི་ཀོ་ལེ་གལ་ནང་ལ་ད་ལྟའི་ཆར་བསྐྱར་གསོ་བྱེད་མ་ཐུབ་པའི་གནས་སྟངས་ཅིག་རེད། དེ་མིན་ས་གནས་ཡོད་ལྷག་འཕྲོས་ཀྱི་ས་གནས་བདུན་གྱི་ནང་ལ་བསྐྱར་གསོ་ཐུབ་བྱས་ནས་ད་གཅིག་སྒྲིལ་གྱི་གོང་བུའི་ནུས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཁྱིམ་གཞི་ཆེན་མོ་ནང་ལ་ཡར་ཕེབས་ཐུབ་པའི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད། རྒྱ་གར་ལྷོ་ཕྱོགས་ཀོ་ལེ་གལ་དབུ་མའི་ལམ་ལངས་ཕྱོགས་འཛིན་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཆུང་ཚེ་རིང་ལགས་ཀྱིས། འཛམ་བུ་གླིང་གི་ད་ལྟའི་གནས་བབ་དང་བོད་ཀྱི་དཀའ་ངལ་འཕྲལ་དུ་སེལ་རྒྱུའི་ཆེད་དུ་གོང་ཞུས་ས་གནས་གཞོན་ནུ་ཁག་བརྒྱད་ནས་དབུ་མའི་ལམ་སྲིད་བྱུས་གཞིར་བཟུང་ཤར་བསྐྱོད་བྱེད་རྒྱུ་ཁས་ལེན་བྱས་ཏེ། དེ་སྔོན་2013ལོར་ཚོགས་ཆེན་སྐབས་སུ་དེ་ལྟར་ཞུས་ཡོད་ཀྱང་ཁོང་ཚོས་མངོན་འདོད་དེ་བཞིན་ངོས་ལེན་བྱས་མེད་པར་བརྟེན་ཚོགས་ཁོངས་ནས་ཐོན་པ་རེད། མ་འོངས་པར་ཡང་དབུ་མའི་ལམ་གྱི་ལངས་ཕྱོགས་བརྟན་པོ་འཛིན་པའི་སྒོ་ནས་གནས་རྒྱུ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དབུ་མའི་ལམ་ལ་ཡང་ང་ཚོ་ཅིག་ཕྱིན་པ་ཡིན་ན་འཛམ་བུ་གླིང་གི་རྒྱབ་སྐྱོར་འདུག་ལ་ཡང་ང་ཚོ་ག་ཡིན་ནས་སྐད་ཆ་བཤད་ཡས་འདུག་དངོས་གནས་དྲང་གནས་དབུ་མའི་ལམ་ནི་བདེན་མཐའ་གསལ་གྱི་རེད་ཟེར་ནས་གོང་ས་མཆོག་གིས་དེ་འདྲའི་གི་གསལ་བཤད་གནང་ཡོད་རེད། དེ་གས་དེ་ཚང་མ་ལ་ང་ཚོས་དཔྱད་པ་བྱས་ངེས་པ་རྙེད་པའི་ཐོག་ནས་མ་གྲོས་སེམས་པ་གཅིག་མཐུན་གྱི་ཐོག་ནས་ཡང་འདིའི་སྐབས་འདིའི་དུས་ལ་ཡང་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་རེད། རིམ་པས་བྱས་ནས་ང་ཚོ་ཚོགས་འདུ་ལ་བཅར་དུས་ཙམ་པ་ཨ་ནི་ལ་དྭགས་ད་ག་ནང་བཞིན་སྤོན་ཊ་ད་ག་ནང་བཞིན་ཌལ་ཧོ་སི་བྱས་ནས་ང་ཚོ་ས་གནས་ཁག་བརྒྱད་དེ་ཨ་ནི་དེ་གཞོན་ནུའི་ཚོགས་ཆེན་སྐབས་སུ་ཡང་ཨ་ནི་ང་ཚོའི་མངོན་འདོད་དེ་ལ་ཡང་བདག་པོ་རྒྱབ་རོགས་བྱེད་བྱས་ནས་ཡང་ང་ཚོ་སྐད་རྒྱབ་རེད། ཨ་ནི་དེ་ལ་ཡང་ཨ་ནི་དོན་དག་མ་སོན་པ་རེད། ཨ་ནི་དོན་དག་མ་སོན་དུས་ཚོགས་ཁོངས་ནས་ཨ་ནི་ང་ཚོ་ཕྱིར་དབྱུང་བྱས་ནས་ཡང་ང་ཚོ་འདུག་བྱས་ནས་བསྡད་པ་རེད། ཡང་ད་རེས་གསར་འགོད་གསལ་བསྒྲགས་དེའི་ཐོག་གཞོན་ནུའི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། དེ་སྔོན་གོང་ཞུས་ས་གནས་ཁག་བརྒྱད་ཀྱི་ནང་སྐོར་སྐྱོད་ཀྱིས་གནས་ཚུལ་སྒྲིང་འཇགས་ཡོང་ཐབས་དང་འབྲེལ་བའི་གསལ་བཤད་ཞུ་སྐབས། གཙོ་བོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་མུ་མཐུད་བོད་རང་བཙན་འཐབ་རྩོད་བྱ་རྒྱུ་ལ་སོགས་པའི་དམིགས་ཡུལ་བཞི་ཡོད་པ་དེ་དག་དྲན་སྐུལ་གསལ་བཤད་ཞུས་ཡོད་པས། སྒྲིང་འཇགས་བྱུང་བའི་ས་གནས་གཞོན་ནུ་ཁག་བདུན་གྱིས་དེ་ལྟར་ངོས་ལེན་བྱས་ཡོད་པ་འགྲེལ་བརྗོད་གནང་གི་འདུག། འདིའི་གི་དམིགས་ཡུལ་དོན་ཚན་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་དང་དབུ་སྤུན་འདེགས་ཀྱི་ཕྱག་ལས་གནང་ཡ་དེ་དམིགས་ཡུལ་དོན་ཚན་དང་པོ་རེད། གཉིས་པ་དེ་ལ་སྒྲིག་འཛུགས་འདི་ཕོ་མོ་དང་རིགས་རུས་ལུང་ཚན་དང་འདི་འདྲས་ཀྱི་དབྱེ་བ་གྲལ་རིམ་གྱི་དབྱེ་བ་མེད་པའི་ཐོག་ནས་ཀྱི་ཆོལ་གསུམ་གཅིག་ལ་གྲུབ་པའི་གི་སྒྲིག་འཛུགས་འདིའི་གི་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་གོང་བུ་ཉར་ཐུབ་མཁན་གྱི་ནས་ལ་འབད་བརྩོན་བྱེད་མཁན་སྐུལ་མ་བྱེད་མཁན་གྱི་སྒྲིག་འཛུགས་གཅིག་དམིགས་ཡུལ་དོན་ཚན་གཉིས་པ། གསུམ་པ་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ། བཞི་པ་དེ་དམིགས་ཡུལ་དོན་ཚན་གྱི་ཐོག་ནས་ཀྱི་བོད་རང་བཙན་འཐབ་རྩོད་བྱེད་ཡས་དེ་རེད། ཡིན་དུས་ས་གནས་ས་ཐོག་ཁོང་རྣམ་པ་ཚོ་ལ་བཅར་བའི་སྐབས་ལ་གསལ་པོ་བྱས་ནས་ཞུས་པ་ཡིན། གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་མངའ་ཁོངས་ང་ཚོ་ཁྱབ་ཁོངས་ལ་ཕེབས་པ་ཡིན་པ་ཡིན་ན་དམིགས་ཡུལ་འབྲུ་དོན་འདི་གཞི་བཞག་གི་ཐོག་ནས་ཀྱི་ཤར་བསྐྱོད་གནང་དགོས་རེད་ཞུས་ཏེ། ཡིན་དུས་ཙམ་པ་ད་ལྟའི་གི་ཁྱབ་ཁོངས་ལ་ཕེབས་པའི་གི་ས་གནས་ཚང་མས་ཀྱི་ད་ག་རང་ཐུགས་འདོད་ཡིན། ཡང་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་སྒྲིང་འཇགས་བྱུང་བའི་ལ་དྭགས་ས་གནས་ཕུད་པའི་གཞན་ས་གནས་ཁག་དྲུག་དང་ལྷན་དུ་དཀའ་ངལ་སྒྲིང་འཇགས་དང་འབྲེལ་བའི་དམིགས་བསལ་གན་རྒྱ་རིགས་ད་ལྟའི་ཆར་བཞག་མེད་པ་འགྲེལ་བརྗོད་གནང་གི་འདུག། ད་ས་གནས་གཞན་པ་ཁག་ལ་གན་རྒྱ་བཞག་པ་དང་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། 2019ལོ་ལ་ལ་དྭགས་གླེ་ས་གནས་གཞོན་ནུ་ང་ཚོ་ཆེད་བཅར་ཞུས་པའི་སྐབས་ལ་འདིའི་འབྲེལ་བ་ཞུས་པའི་སྐབས་ལ་ད་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་17གྱི་ལས་འགོ་བརྩམས་པ་དང་པོ་དེ་རེད། ས་གནས་སྒྲིག་འཇགས་ཀྱི་ས་གནས་ཁྱབ་ཁོངས་ལ་ཆ་མཚོན་པ་ན་ལ་དྭགས་གླེ་འདི་ད་ས་ཆའི་གི་གནས་བབ་དང་རྒྱ་ཁྱོན་བོད་མི་འདུས་སྡོད་ཀྱི་ས་གནས་ཆེ་ཁག་བྱེད་དུས་ཙམ་པ་ལ་འདིའི་གི་འདི་བཞག་པའི་སྐབས་ལ་ང་ཚོ་ཆ་རྐྱེན་བཞག་ཡ་གཅིག་བྱུང་སོང་། ཆ་རྐྱེན་འདིའི་ནང་ལོགས་ལ་དང་པོ་དེ་གལ་འགངས་ཆེ་ཤོས་དེ་ག་རེ་རེད་ཟེར་ན། སྐབས་འདིའི་སྐབས་འདུ་འཛོམས་གནང་བའི་གི་ས་གནས་གཞོན་ནུ་རྒྱུན་ལས་ཚོགས་མི་མང་ཚོགས་ཚང་མས་ཀྱི་སྤྱི་མོས་ཀྱི་ཐོག་ནས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་མཉམ་ཞུགས་གནང་ཡ་དེ་སྤྱི་མོས་ཀྱི་ཐག་གཅོད་རེད། ད་ག་ནང་བཞིན་གྱི་འགན་འཛིན་ལྷན་ཚོགས་ལ་བཅར་ཡ་དེ་ཁོ་རང་ཚོའི་གི་ཆ་རྐྱེན་གྱི་ནང་ནས་ཐུགས་ཐག་ཆོད་པ་ཅིག་རེད། དེ་གཉིས་ཀ་ལོ་ད་ལྟ་གྲུབ་ཟིན་པ་རེད། གཞན་ཡང་ད་རེས་གཞོན་ནུ་ལྷན་ཚོགས་ཀྱི་ནང་ཁུལ་དཀའ་ངལ་སྒྲིང་འཇགས་ཐུབ་པ་འདི་ནི་གཅིག་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་སྲ་བརྟན་དང་། གཉིས་ནས་བོད་པ་ནང་ཁུལ་ཆིག་སྒྲིལ་གྱི་ནུས་པ་མཉམ་སྤུངས་ཀྱིས་མིག་དཔེ་བཟང་པོ་ཞིག་ཡོང་རྒྱུར་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད་པ་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར།